བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཡང་བདེ་པོ་བདེ་རྐྱང་ཡིན། ད་དེ་རིང་གི་བརྙན་ཐུང་འདི་ག་རེ་སྐོར་ལ་རེད་ཞུ་ན། ད་ཁ་སང་ང་ཚོ་གངས་སྐྱིད་ནས་ཤེས་རབ་དགའ་ཚལ་གླིང་ལ་ནང་སྤོས་པ་ནས་ཕྱིན་ནས་ར། ཨ་ནི་བསྟན་འཛིན་དབྱངས་སྒྲོན་མེག་ལོར་གྷན་ཇི་ལ་ཅིག་འགྲོ་ཡ་རག་ཡོད་མ་རེད། ཨ་ནི་འོ་འདི་གི་ད་ཁ་སང་དམིགས་བསལ་གྱི་ར་ང་ཚོ་ཨ་མ་ཅག་པོ་ཡིན་ན་ནི་ཇ་ཁང་གསར་པ་ཞིག་སྒོ་ཕྱེ་འདུག་འོ་འདི་ལ་བ་བལ་ཊི། ཨ་ནི་ཨོ་རི་ཡོ་ཤེག་དང་ཨ་ནི་འདྲ་མི་འདྲ་རག་གི་འདུག་ར། ཅོག་ལེ་ཊི་ཤེག་དང་དེ་འདྲས་བཏུང་ཡས་རིགས་ཡིན་རེད། འདི་གསར་པ་བཟོས་ཤག་ར། ད་ཁ་སང་ང་ད་ཐེངས་གཉིས་འགྲོ་ས་ཡིན། མིག་དམར་མཚམས་གཅོད་ཐེངས་གཅིག་འགྲོ་ས་རེད་ར། ཡིན་ནའི་བསྟན་འཛིན་དབྱངས་སྒྲོན་ནི་ཅིག་འགྲོ་ཡས་རག་ཡོད་མ་རེད། འདི་གི་ད་བསྟན་འཛིན་དབྱངས་སྒྲོན་རྙོག་དྲ་ཞིག་དང་ད་ང་ཚར་གཅིག་ར་ཅིག་ཁྲིད་རོགས་ཞིག་དང་ལབ་ནས་ཡ། མེག་ལོར་ཅིག་མཐོང་མ་སོང་ན་ཟེར་ར། འདི་ག་ལ་ད་ལྟ་འདི་བ་བལ་ཊི་ཤོབ་འདི་གསར་པ་རེད་དོ། ཨ་མ་ཅག་པོ་ཡིན་ལབ་དེ། འདི་ཡང་ཅིག་བལྟས་ཡིན་ལབ་ནས་ཡ། ཨ་ནི་མོ་རང་སྤྱིར་བཏང་གི་ཨོ་རི་ཡོ་ཤེག་ལ་དཔེ་དགའ་བོ་ཡོད་རེད། ཨ་ནི་འོ་འདི་ད་ཐེངས་མ་གཅིག་ཁྲིད་རོགས་ཞིག་ད་ལབ་ཟེར་ར། ད་ངས་ཡ་ཡ་ལབ་ད་མོ་ཐེངས་མ་གཅིག་ཁྲིད་དགོས་ལབ་ཡིན་པ། འོ་འདི་ད་དེ་རིང་གི་བརྙན་ཐུང་འདི་ད་མོ་རང་རང་གི་ཆེད་དུ་རེད། ཨ་ནི་དམིགས་བསལ་གྱི་ར་ཟ་ཁང་ལ་གཅིག་ཁྲིད་ཡིན། མོ་རང་ཁ་ལག་ཅིག་ཟ་བྱེད་ར། ད་མེག་ལོར་ལ་སླེབས་པ་ཞོར་ལ་ད་ཐེངས་མ་དང་པོ་དང་ཐེངས་མ་མཐའ་མ་དེ་ཆགས་ཀྱི་འདུག་ལགས་ཞེས། ཨ་ནི་མེག་ལོར་ལ་སླེབས་ཉིན་གུང་ང་ཨ་ནི་སློབ་གྲྭ་ནས་ཡ་ཁ་ཐུག་འགྲོ་བྱེད། ཨ་ནི་ཡ་ཉིན་གུང་ཁ་ལག་དེ་ཡ་ཟ་ཁང་ལ་མཉམ་དུ་ཟ། ཨ་ནི་དེ་ནས་མ་ཨ་ནི་ཨ་མ་ཅག་པོ་ཡིན་ལ་ཁྲིད་ཡིན། འོ་དེ་བྱས་ཨ་དེ་ནས་མ་ཨ་ནི་ནང་ལོག་ཡོང་ཡིན་པ། ད་དེ་རིང་གི་བརྙན་ཐུང་འདི་བསྟན་འཛིན་དབྱངས་སྒྲོན་གྱི་ཆེད་དུ་རེད། ཨ་རྣམ་པ་ཚོ་ཚང་མ་ལྷོད་ལྷོད་ངང་གཟིགས་རོགས་གནང་། ཡ་ད་ང་ཚོ་སྦག་སྦག་བཀག་ས་ཡིན་པ། དེ་རིང་དབྱངས་སྒྲོན་གྱི་ཉིན་མོ་རེད་ད། རྒྱགས་ཚེ་ཟེར་ད་ལོ། ཉི་མ་རྟག་པར་ཟེར་ཡོད་མ་ཟེར། ཨ་ན་ལ་ལོ། ཟེར་མེད་ཁ་མ་འདྲ། དབྱངས་སྒྲོན། དབྱངས་སྒྲོན་ད་རེས་དུག་ལོག་སྙིང་རྗེ་པོ་གྱོན་ཡོད་རེད་ད། ཇིན་གོས་ཐུང་དེ་ངེད་ཀྱི་རེད། ང་ལ་ཆུང་དྲགས་ར་ནི་དབྱངས་སྒྲོན་གྱོན་དགོས་རེད་ཡ། ང་དུག་ལོག་ག་རེ་ཆུང་དྲགས་ཚང་མ་དབྱངས་སྒྲོན་གྱོན་དགོས་རེད། ར་དབྱངས་སྒྲོན། Tibet Kitchen། ང་ཚོའི་གི་ཕེ་ཝ་རི་ཊི་ཟ་ཁང་། སྒང་འདིར་བསྡད་མེད་སྒང་འདི་ལ། ང་ཚོའི་གི་ངེད་ཀྱི་ཟ་ཁང་དགའ་ཤོས་ད་འདི། ད་རིང་ས་ལ་བསྡད་རེད། ཨོ། ད་རིང་ས་ལ་བསྡད་རེད་ལབ་ཟེར་ཡ། ད་རིང་ས་ལ་ཁྱིམ་ཐོག་བསྡད་རེད་ཚང་མ། ཨ་ལས། ཡ་ད། བསྟན་འཛིན་དབྱངས་སྒྲོན་ལགས། ཡིན་ད། ག་རེ་ང་གེ། Oh, very good. ཧ་ལ་མ་ས། ཨ་ལེ་ཨོ་ཡ་ཡ། ཨོ་ཡ། Chicken fried rice ཡིན་པས། ཡ་ཡ། ཨོ་ཡ། ཨོ་ད་ཁ་ལག་སླེབས་སོང་། མོག་མོག་བྱས། དབྱངས་སྒྲོན་གྱི་ཕ་རའིཌ་རའིསི། དབྱངས་སྒྲོན་གྱི་དགའ་ཤོས་རེད་ད། པར་ཞུ་རྒྱག་དེ་ཤི་ད་མོ་གོ་ལུ་ཡེ་ན་ང་ཤི། ད་གཅིག་སླེབས་མ་སོང་འདོད་ང་ཚོ། གཙོ་བོ་དེ་སླེབས་མ་སོང་ད། ད་རིང་ཐེངས་མ་དང་པོ་དང་ཐེངས་མ་མཐའ་མ་དེ་རེད། དང་པོ་དང་མཐའ་མ། ཨོ། ཨ་འདི་རྗེས་ལ་མཇུག་མ་ཟླ་བ་དེ་སྤྱི་ཟླ་9་པ་ནང་ལ་ཨ་ནི་བསྟན་འཛིན་དབྱངས་སྒྲོན་གྱི་སྐྱེས་སྐར་སླེབས་ཀྱི་ཡོད་རེད། ཨོ། ད་ང་ཚོ་ད་ལྟ་ནས་གྲ་སྒྲིག་རེད་ཡ། ཉི་མ་རྟག་པར་མོ་ཞོགས་ཀས་ཡར་ལངས་ནས་ར་སུ་མོས་སེ། ངའི་སྐྱེས་སྐར་སླེབས་འགྲོ་ཡོད་ད་ག་རེ་བྱེད་ལབ་རེད་ཡ། ཁ་སང་ནས་མོ་དེ་ཏི་སྐོར་བྱོས་ད་ར་མོ་གི་ཡ་ད་ཀོ་རི་ཡ་གི་བེན་ཌི་ཅིག་འདུག་BTS་ལབ་ཞིག་འདུག་འོ་འདི་གི་ཏི་སྐོར་འགྲོ་ཉོ་དགོས་ཡོད་ས་ཡ། དེ་ཁོ་ཚོ་བུ་དེ་ཚོའི་གདོང་པ་ཡོད་རྒྱུ་ཡ། ཏི་སྐོར་ཉོ་དགོས་ཡོད་ཅིག་བྱེད་དགོས་ཡོད། ནི་མོ་རང་གི་སྐྱེས་སྐར་དེ་མཇུག་མ་ཟླ་བ་ལ་རེད་ད་ར་ཡ། གྲ་སྒྲིག་ད་ལྟ་ནས་བྱས་རེད་ང་ཚོ་ཧང་སང་། ཨོ་ཙི། ཨ་ནི། ཁོང་མ་ཨམ་བི་ར་ཁེ་ས་ར་ཧོང་། ཨ་ནི་དབྱངས་སྒྲོན་ལ་ད་གཞན་པ་ག་རེ་དགོས་ཁྱོད་སྐྱེས་སྐར་ལ། ཨ་ལས་ཨ་ནི་གཞན་པ། གཞན་པ་མོ་ཨེ། ཨོ་ཡག་ལ། ཨ་ལས། ཞིམ་པོ་དེ་འདྲེ་ཞིམ་པོ་དེ། ཨ་ལས། ཉ་ད་ད་རིང་ང་ཚོ་ཁ་ལག་ཚང་མ་ཚང་སོང་། མོག་མོག་བྱས། ཅི་ཀེན་ཌྲམ་སི་ཊིག་བྱས། དབྱངས་སྒྲོན་གྱི་ཕ་རའིཌ་རའིསི་བྱས། མིག་དམར་སུམ་ཅུ་འདི་ཚང་མ་ནང་རེ་རེ་ཟེར། ཞལ་ལག་མཉེས་པོ་གནང་གོ་ཚང་མ། ཞལ་ལག་མཉེས་པོ་གནང་གོ། ཞལ་ལག་མཉེས་པོ་གནང་གོ། ཨོ་ཡ། ཨ་མ་ཞིམ་ཆེ། དམ་ས་ལ་ལེ་ན་རོ། ངས་Tibet Kitchen ཡིན་གཅིག་མིན་གཅིག་འགྲོ། མོག་མོག་བྲོ་ཆེ་ཆེ། བྲོ་བ་ཡོད་ནང་མོག་མོག་བྲོ་བ་ལེ་སོ་སོ་བཟོས་རྒྱུ་རོ་ཡོད། འོ་འདི་ཟ་ཁང་ཁ་ཤས་ལ་འདི་རོ་ཧ་ལ་བྲོ་བ་མོག་མོག་བཟོས་ན་ཡོད་རོ་ད། བྲོ་བ་དེ་ཨི་ཀ་སྟིང་མི་འདུག་ཡོད་ཡ་ཞིམ་པོ་ཡོད་མོ་ཡོད། འདི་ད་ཡོད་ཞིམ་པོ་ཞིམ་མོག་མོག་སོ་སོ་ནང་ལ་བཟོས་རྒྱུ་རོ་རང་བྲོ་བ་དེ། ད། ཡོང་ཞིམ་པོ་ད། མིང་མ་དེ་རྐང་གཅིག་གཅིག་མ་ཟ་མེད་ལ་ཟ། དེ་གཉིས་ལས་ཟ་ཤེས། Fried rice ཟ་ངེས་ཡིན་ལ་ངས་ཞོ་མོག་མོག་ཟ་ཡིར། ཞིམ་པོ་དངོས་གནས་ཞིམ་པོ། ཅམ་སི་དེ་ཞིམ་ཆུ་ནི་ང་ཚོ་ཅན། ཆུ་ནི་བུ་རེ་ཆང་། ཅམ་སི་དང་། རེ་ཡག་དེ་ང་ལ་མིང་མ་ཆུ་ནི་ང་ཚོ། ང་ཚོ་ཆ་དེ་དངོས་གནས་ཆ་རེ་ག་ཅི་རེད། ཆ་དེ་ད་ཆུ་ཆུ་དེ་ན་ཡང་འཇོག་སུ་ད། ཆུ་ནི་བུ་རེ་ཆང་། ཅམ་སི་དང་ཆུ་ནི་ཆུ། ཨ་ལས་ཌམ་སི་ཊིག་དེ་ལ་ཆུ་ནི་ཆུ་ལ་སུ་ཡང་འདྲེ། ཡང་འདྲེ། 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 བྱ་ཤ་ཌམ་སི་ཊིག་དེ་ལ་ག་ཚོད། ཕྲའིཌ་རའིསི་ལ། ཆུ་ནི་ཆུ་ཆ། བརྒྱད་དང་ཕྱེད་ཀ་གཅིག་དང་ཕྱེད་ཀ་ག་ཅི་རེད། སྐམ་པོ་ཆེ། ཨ་ལས་པིས་སྐམ་པོ་དེ་ཌྲའི་ཚ་ག་དེ། ཨ་ལས་སུབ་དེ་བླུགས་ཨ། ཁུ་བ་དེ། དེ་ན་ཁུ་བ་བླུགས་འཐུང་ཡ་ལ་ད་མ་དེ་ཅི། ང་རེ་ང་ཅོག་སུ་ཁ་ར་ཅོག་སུ་འཐུང་། ད་ཆུ་དེ་རྫོགས། ད་ང་ཚོ་ཁ་ལག་ཟ་ས་ཡིན་ད་ལྟ་ང་། ད་ང་དངོས་གནས་བ་ཚོ། ཨི་ཙམ་དེ་མི་མང་། ཁ་ལག་ཞིམ་པོ་བྱུང་སོང་། ཡོད་ཞིམ་པོ་བྱུང་སོང་། དམིགས་བསལ་གྱི་མོག་མོག་རེད་ཞིམ་པོ། དབྱངས་ཅན། དེ་དབྱངས་ཅན་ལག་པར་ད་རེས་ཞིམ་པོ་བྱུང་སོང་། ཨ་ལས། ཇུ་མ་དེ་ལེན་པས། ཁྱོད་རང་གཅིག་པུ་རྒྱུ་ལོ། ཀྱེ་ཉི་མ་ལ། ནི་ཁ་ལག་ག་འདྲ་ཞིམ་འདྲ་བྱུང་སོང་། དངོས་གནས་ཁོ་རང་ཁ་ལག་ཡོད་ཞིམ་པོ་བྱུང་སོང་། ད་ང་ཚོ་འདི་ཚར་རོ་ཨ། ད་འདིའི་རྗེས་ལ་ང་ཚོ་ག་པར་འགྲོ་ཡ་རེད་ལབ་ན། བསྟན་འཛིན་དབྱངས་ཅན་གྱིས་ཁ་སང་ནས་རྙོག་དྲ་བཤད་བསྡད་ས་ས་ཆ་འདི། ང་ཚོ་ཨ་མ་ཅ་པོའིན་ཊི་ལབ་ཞིག་འདུག་བ་བལ་ཊི་བཙོང་གི་འདུག་ཨ་ནི་ཨོ་རི་ཨོ་ཤེག་དང་ཨ་ནི་མོ་ཧི་ཊོ་དང་ཨ་ནི་འདྲ་མི་འདྲ་བཙོང་གི་འདུག་ཇུས་སྣ་ཁ་འདྲ་མི་འདྲ་ཡོད་རེད་འདུག་ཨ་འགྲོ་ཡ་རེད། ག་ཡིན་ཟེར་ན་ཁ་སང་ཁ་ས་གའི་ཉི་མ་ང་གཉིས་འགྲོ་འདི་ངས་ནི་མིག་མ་སུམ་ཅུ་འགྲོ་ཞིག་རོ། ཨ་ནི་དབྱངས་ཅན་བཏུང་བའི་རག་ཡོད་མ་རེད་སྙིང་རྗེ། ཨ་ནི་འོ་དེ་གི་རོ། ཨ་ནི་མོ་ད་ད་རིང་ཚུར་ཁྲིད་ལེན་པ་མ་ཁྱེར་འགྲོ་ན་རོ། ཨ་ནི་ཚ་བོ་ཆ་ཨ་ནི་བྲོ་བ་དེ་བརླག་འགྲོ་འདུག་རོ། ཨ་འདི་གི་མོ་རང་ཡར་ཁྲིད་ལེ་རེད། ཁ་སང་རྙོག་དྲ་བཤད་ད་ང་ཐེངས་མ་གཅིག་ཁྲིད་དགོས་ཡོད་གཅིག་ཁྲིད་དགོས་ཡོད་ལ་ད་ད་རིང་ཨ་ནི་ཁྲིད་ལེ་ཡ། ང་ར་ད་སློབ་གྲྭ་ཚར་བ་འདུག་རོ། ཨ་ནི་དབྱངས་ཅན་ཁྲིད། ཨ་ནི་མིག་དམར་བྱེད། ཨ་ནི་ང་ཚོ་ཁྱེད་ཉི་མ་ལ་བྱེད། ཨ་ནི་དབྱངས་ཅན་བྱེད། ད་ག་པར་འགྲོ་རེད་ང་ཚོ། ཡག་པོ་ཞིག་ལ་ད། ཨ་མ་ཅ་པོའིན་ཊི་ལ་འདུག་ཨ་མ་ཅ་པོའིན་ཊི་ལ་འགྲོ་རེད། ཡ། ཝེ་མིག་དམར། དབྱངས་ཅན། ཨའོ། གཉིད་ཆེ་གཉིད་ཆེ་འདུག་དབྱངས་ཅན་དང་རྒན་བསྟན་འཛིན་ཉི་མ་གཉིས། ང་ཚོ་གཉིས་ཆགས་རེད། དབྱངས་ཅན། དེ་སྐུ་ལོ། དེ་དོ་དེ་ག་རེ་གོ་དེ་ན་ལྟ་དོ། ཨོ་རི་ཨོ་བཏུང་ཡ་པ་ཁྱོད་ཨོ་རི་ཨོ་དགོས་ཡོད། ཁྱོད་ག་རེ་ང་རེད། ཨོ་རི་ཨོ་ཀ་རཤ་བ་བལ་ཊི་ཨེ། ད་རིང་བསྟན་འཛིན་དབྱངས་ཅན་ལ་ཞིམ་པོ་ཅིག་བཟོ་རོགས་ཞེས། ང་ཚོའི་གི་དམིགས་བསལ་སྐུ་མགྲོན་ཡིན། ཉ་ད་དབྱངས་ཅན། ཚོར་བ་ག་འདྲ་འདུག་ཞིམ་པོ་དེ། བརྒྱ་ཆ་10་ནས་བརྒྱ་ཆ་ག་ཚོད་སྤྲད་ཡིན་མགྱོགས་ལབ། དགུ་དང་ཕྱེད་ཀ་ཡ། དགུ་ཚེག་ལྔ་ཡ། ཚེག་ལྔ་དེ་ག་ཅི་རེད། རེད། ཝེ་10་ནས་དགུ་ཚེག་ལྔ་སྤྲད་སོང་ང་ཚོ་སྐུ་མགྲོན་ལ་ཡིན། ཞིམ་པོ་ཞིམ་པོ་འདུག་ལབ། 10་ནས་དགུ་ཚེག་ལྔ་ཡིན་ལབ། འོ་ད་ད་རིང་གི་ཉིན་མོ་འདི་སྐྱིད་པོ་ཞེ་དྲག་བྱུང་སོང་ང་ཚོ་ཚང་མ། བསྟན་འཛིན་དབྱངས་ཅན་ད་སྐྱིད་པོ་བྱུང་ཡོད་ཤག་ར། མོ་རང་གི་དགའ་ཤོས་ཨོ་རི་ཨོ་བ་བལ་ཊི་འདི་བཏུང་བའི་རག་ས། འདི་ག་ལ་ཁ་ལག་ཞིམ་པོ་ཅིག་ཟ། ནི་ད་ཡང་མ་རང་ཅག་ལོག་འགྲོ་ར། སྤྱིར་བཏང་ད་ང་ཚོ་ད་ལྟ་དེ་ཤེས་རབ་དགའ་ཚལ་གླིང་ཕ་ནས་གངས་སྐྱིད་དང་མེག་ལོར་དེ་ནས་ཐག་རིང་པོ་འདུག་ཨ། ཡང་སེ་ཡང་སེ་ཕྱི་ལོགས་ཐོན་ཡ་རག་གི་ཡོད་མ་རེད། བསྟན་འཛིན་དབྱངས་སྒྲོན། བསྟན་འཛིན་དབྱངས་སྒྲོན་འདྲ་བོ་ཞིག་ཡིན་པ་ཡིན་ན་ད་ལྟ་འདི་ཚར་གཉིས་པ་ཐོན་རེད། ཁ་སང་འདི་པ་ལམ་པུར་ལ་འགྲོ་དུས་གཅིག་ཐོན་རོ། ད་ལྟ་འདི་མེག་ཌོར་ལ་འགྲོ་དུས་གཅིག་ཐོན་རེད། ད་འདིའི་རྗེས་ལ་ཡང་ཁྲིད་ཡས་མ་རེད། ཡུན་རིང་པོ་ཅིག་གང་ཡིན་ཟེར་ན་སྤུ་གུ་ཡང་ད་ལྟ་ཕྱི་ལོགས་ལ་ཡང་སེ་ཡང་སེ་བཏོན་པ་ཡིན་ན་ཡང་ན་ཚ་དེ་ཡང་ག་ཟེར་དགོས་རེད། སྐྱོ་སྲིད་རོ། འདི་གི་ཏིས་ཞིག་ཞིག་འདུག་ཨ། འདི་གི་ད་མོ་རང་ད་ལྟ་ནང་ང་ཚོའི་གི་ཁ་ས་སློབ་གྲྭ་གི་ཁོར་ཡུག་ནང་ལོགས་ལ་ཨ་ནི་ལྟེམ་ཤོས་རོགས་ཞིག་རེད་ཤག་འདི་གི་ཕྱི་ལོགས་ལ་ཡང་སེ་ཁྲིད་མེད། ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ད་ག་ཙམ་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཨ་ནི་ད་རིང་གི་ང་ཚོ་ལྟད་མོ་འདི་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ལགས་སོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།